འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཚང་མ་ཁམས་བཟང་ནང་བཞུགས་ཡོད་པའི་རེ་བ་ཞུ་གི་ཡོད། ད་སློབ་ཚན་དབུ་འཛུགས་ཞུ་ཡ་ཡིན། ད་ང་ཚོ་སློབ་ཚན་འགྲོ་བཞིན་པ་དེ་ལུགས་ཟུང་གི་བསླབ་བྱ་མུ་ཏིག་ལས་ཕྲེང་བ་འགྲོ་བཞིན་པ་རེད། དེའི་ནང་ནས་ཁ་སང་ང་ཚོ་ཤོ་ལོ་ཀ་བརྩིས་པ་ཡིན་ན། གྲངས་ཀ་བརྒྱབ་པ་ཡིན་ན་ཤོ་ལོ་ཀ་20བར་དུ་ཁ་སང་། 19བར་དུ་ཁ་སང་ཕྱིན་པ་རེད། དེ་རིང་20བྱས་21བྱས། 22བར་དུ་འགྲོ་ཡ་ཡིན། བྱས་ཙང་ཁ་སང་གོང་དུ་ཞུས་པ་ནང་བཞིན། སྤྱིར་བཏང་ཡག་པོ་རྙེད་པ་ཡིན་ན། བོད་ཡིག་གནས་ཚད་ཏོག་ཙམ་ཡོད་པ་ཡིན་ན་འགྲེལ་བཤད་རྒྱག་མ་ཐུབ་ཀྱི་ཡོད་མ་རེད། མང་ཆེ་ཕ་ནང་ཕྲད་རྣམ་དབྱེ་འགྲོ་ཏོག་ཙམ་རྒྱག་གི་དག་ཆ་ཏོག་ཙམ་ནོར་སྲིད་པ་རེད་མ་གཏོགས། ཉན་ཡོད་ན་འགྲེལ་བཤད་ཧྲོ་ཧྲོ་རྒྱབ་ཐུབ་ཀྱི་རེད། མ་ཉན་པ་ཡིན་ན་འགྲེལ་བཤད་རྒྱབ་ཐུབ་མ་རེད། ཁ་སང་དམིགས་བསལ་འདི་ལ་འགྲེལ་པ་དཀོན་པོ་ཡོད་རེད། ས་རཱ་རྒན་ལགས་ཀྱི་ཆབ་བྲག་ལྷ་མོ་སྐྱབས་ཀྱི་འགྲེལ་བ་ཅིག་ཡོད་རེད། ཟམ་གདོང་རིན་པོ་ཆེ་གི་སྒྲ་འཇུག་གི་འགྲེལ་བ་ཅིག་ཡག་པོ་ཅིག་ཡོད་རེད། དེ་མ་གཏོགས་འགྲེལ་བ་དཀོན་སེ་ཡོད་རེད། བྱས་ཙང་ད་ངས་འདི་ནང་འགྲེལ་བ་ཨོ་ལོ་མོ་ལོ་བརྒྱབ་ཡོད། ངས་མཐའ་གཅིག་ཏུ་ངས་འགྲེལ་བ་འགྲིག་ཡོད་ཞུ་གི་མེད། ཡང་ཁྱེད་རང་ཁ་སང་ཁྱེད་རང་ཚོ་དོ་སྣང་ཡོང་དེ་འདྲ་འགྲེལ་བ་གཞན་པ་གཟིགས་ན་འགྲིག་ལ་རྒྱས་པ་གཟིགས་ན་འགྲིག་འདུག་རེད། ངས་འདི་མདོར་བསྡུས་བྱས་ནས་ཁྱེད་རང་ཚོ་ཞུ་གི་ཡོད། བྱས་ཙང་དང་པོ་ང་ཚོ་འགྲོ་སྟངས་དེ་དེ་རིང་གི་ཤོ་ལོ་ཀ་དང་པོ། དེ་རིང་བསླབ་ཡག་གི་དང་པོ་བཅས་སྤྱིར་བཏང་ཤོ་ལོ་ཀ་གྲངས་ཀ་ཚང་མ་20པ་དེ་དང་པོ་ཚིག་གི་དོན་དག་དེ་བཤད། དེ་ནས་ཚིགས་བཅད་ཀློག་དེའི་འགྲེལ་བཤད་མར་ཞུ་གི་ཡིན་ད། མ་བཤད་ཟེར་ན་སྐད་ཆ་མ་བཤད་པ་ཟེར་དེ་རེད་བ། བཤད་ཟེར་ན་སྐད་ཆ་བཤད་པ་རེད། དེ་ལ་དགག་སྒྲ་བརྒྱབ་ན་མ་བཤད་ལ་རེད། ཕཊ་ཟེར་ན་པ་བ་ཟེར་ལ། ཕ་ཟེར་ན་པ་བ་རེད། དེ་ལ་རྣམ་དབྱེ་གསུམ་པ་བརྒྱབ་ཤེས་རེད་བ། ཀྱང་ཧ་མ་གོ་བ་ཅིག་ཀྱང་ཡང་རྒྱུན་དུ་ཆེ། མི་གོ་འམ། གོ་བ་མ་གོ་མི་ཁ་མི་གོ་ཟེར་དུས་གོ་བ་ལེན་མི་ཐུབ། མི་གོ་བ། གོ་བ་ལེན་མི་ཐུབ་པ། ཁ་ན་རོ་གོ་བ་ལེན་མི་ཐུབ་པ་མི་གོ། གོ་བ་ཟེར་ན་ལེན་པ་རེད་བ། ཧ་གོ་བ་རེད་བ། དེ་ལ་དགག་སྒྲ་ཡང་མི་གོ་ཟེར། ལྷོད་པར་ཟེར་ན་ལྷོད་ལྷོད་བྱས་ནས། ས་མ་བཏགས་སྨ་མང་པོ་བཤད་ཚར་ཡིན་པ། ས་མ་བཏགས་སྨ་ར་བཏགས་སྨྲ་བ། བཤད་པ་བརྗོད་པ་ཟེར་བ། ཕལ་སྐད་ལ་བཤད་པ་ནི་དོན་ལབ་པ་ཟེར་ཏེ། འོ་དེ་ཟེར། མ་འབར། འབར་བ་ཇི་ལྟར་ང་ཚོས་ཀྱང་མེ་འབར་བ་ཟེར་འདུག་ག་ལ། ཤིང་བླུགས་ན་མེ་འབར་ཟེར། འདིའི་ནང་ལ་འབར་བ་ཟེར་བའི་སྐབས་ལ་ང་ཚོ་མ་སོང་གར་ཤོད་ཟེར་ན་པ་བ་གི་པ་བུ་ལ་ང་རོ་བཤད་པ་དེ་གོ་ར། བུས་ཟེར་ན་ཀྱང་ཧ་མ་གོ་མི་ཉན། ཁ་ལ་མི་ཉན་པ། རན་པར་ཟེར་ན་རང་རན་པོ་འཚམ་པོ། རན་པོ་དྲག་མ་དྲག་དཔེ་མི་སྲིད་ཀྱི་རྩུབ་པོ་རྩུབ་པོ་ཆེ་མ་དྲགས་པ། འཇམ་པོ་ཆེ་མ་དྲགས་པ། རན་པོ་ཟེར་ན་འཚམ་པོ་ཟེར། རན་པོ་ཟེར་ན་འཚམ་པོ་ཟེར་བ་ར། འོ་འཚམ་པོ། སྒོལ། ར་ག་བཏགས་སྒ་ན་རོ་སྒོལ་ལ་སྒོལ། སྒོལ་ཟེར་བ་ག་ལ་ཕ་ཆོས་བུ་ལ། སྟངས་འཛིན་བྱེད་པའི་སྐབས་དུ་དེ་ཉེས་རྡུང་དེ་བཏང་གི་ཡོད་ན་ཡ་བཀའ་བཀྱོན་བཏང་གི་ཡོད་ན་སྒོལ་བ་ཟེར་བ་འོ་དེ་ཟེར། མ་བསླབ་པ་ཟེར་མ་བསླབ་པ་རང་རེད། བསླབ་པ་ཟེར་ན་ཤེས་བྱ་བསླབ་པ་དེ་དགག་སྒྲ་མ་བསླབ་པ། དགག་སྒྲ་བརྒྱབ་ན་མ་བསླབ་པ་རེད་བ། མི་གོ་ས་གོ་གོ་དེ་གང་ལ་ཡིན་པ། མི་གོ་གང་ཅིག་ལས་ལེགས་པ་ལ། མ་བྱིན་མ་སྤྲད་པ། སྤྱིར་བཏང་འདི་ནང་ལ་སྦྱིན་པ་བཏང་བ་དང་མ་འདིར་མ་བྱིན་ཟེར་མ་སྤྲད་པ། གཉེན་ཟེར་ན་གཉེན་སྤུན་མཆེད། མི་མཁོ་ཟེར་ན་ཁྱེད་རང་གི་ཉེ་འཁོར་ལ་ཡོང་གི་མ་རེད་ཟེར་ལ། བག་རེ་ཟེར་ན་ཏོག་ཙམ། བག་རེ་ཟེར་ན་ཏེས་ཏེས་སྤྲད་དགོས་རེད་ཟེར་དེ་ཟེར། ད་མར་འདི་ཟེར་ཨ། སྨྲ་ཤེས་ཕཊ་ཀྱང་མི་གོ་ལྷོད་པར་སྨྲ། མ་འབར་བུས་ཀྱང་མི་ཉན་རན་པར་སྒོལ། མ་བསླབས་སུས་ཀྱང་མི་གོ་ལེགས་པར་བསླབ། མ་བྱིན་གཉེན་ཡང་མི་མཁོ་བག་རེ་བྱིན། ཞེས་པའི་འགྲེལ་བཤད་ནི། བུ་ཞིག་གིས་རང་གི་དཀའ་ངལ། བུ་ཞིག་གིས་རང་གི་དཀའ་ངལ་དང་འདོད་པ་གང་ཡོད་པ་རྣམས་མ་བཤད་པར་གོ་བ་ལེན་མི་ཐུབ་པར་ལྷོད་ལྷོད་བྱས་ནས་བཤད་དགོས་པ་དེ། བུ་ཞིག་ཡིན་ན་ཡང་རང་གི་ཕ་ལ་རང་གི་དཀའ་ངལ། འདི་ངས་གསལ་པོ་བྲིས་མི་འདུག་བུ་ཞིག་ཡིན་ན་རང་གི་ཕ་ལ་རང་ལ་དཀའ་ངལ་གང་གང་ཡོད་མི་འདུག་གང་རང་གི་དཀའ་ངལ་དང་འདོད་པ་གང་ཡོད་པ་རྣམས་མ་བཤད་པར་ཡིན་ན་ཕ་དེས་གོ་བ་ལེན་ཐུབ་ཀྱི་མ་རེད་ལབ་རེད། མ་བཤད་པར་གོ་བ་ལེན་མི་ཐུབ། གོ་བ་ལེན་མི་ཐུབ་མཁན་དེ་སུ་རེད། པ་ཕ་རེད་ལབ་རེད། བྱས་ཙང་ཡིན་གཅིག་མིན་གཅིག་ལྷོད་པར་ལྷོད་ལྷོད་བྱས་ནས་ལྷོད་ལྷོད་བྱས་ནས་བཤད་དགོས། བུ་གཅིག་ཡིན་པ་ནི་རང་གི་པ་ཕ་ལ་དཀའ་ངལ་གང་ཡོད་པ་འདོད་པ་གང་ཡོད་པ་དེ་ལྷོད་ལྷོད་བྱས་ནས་བཤད་དགོས་རེད། ཧ་མ་གོ་མི་འདུག་ཨ། ལྷོད་ལྷོད་བྱས་ནས་བཤད་དགོས་ས། ད་འོ་དེ་ལ་མ་འབར་བུས་ཀྱང་མི་ཉན་ལེགས་པར་རན་པར་སྒོལ་ཟེར་ཏེ། མ་འབར་དོ། ཕ་ཡང་རང་གི་བུ་ལ་རང་གི་བུ་གཅེས་ལང་ལ་མ་བཏང་བ་དོ། ཕ་ཡིན་ན་རང་གི་བུ་གཅེས་ལང་ལ་མ་བཏང་བ། གཅེས་པོ་ཞེ་པོ་གཅེས་ལང་ལ་ཕྱིན་པ་ཟེར་ལབ་རེད། ང་ཚོ་ཕམ་མི་ཁ་ཡིག་སིང་དོ། ཁོ་རང་སྤུ་གུ་གཅིག་མ་གཏོགས་ཡོད་མེད། གཅེས་ལང་བཏང་ཤེས་རེད། སྐྱག་ལང་གཅེས་ལང་ཟེར་དུས་ང་གཅེས་པོ་རང་བྱས་ནས་ལང་ཤོར་ཕྱིན་ད། དྲིན་ཆེན་བྱས་པ་དྲིན་ཆུང་ལ་ཆགས་ནས་བཀའ་དྲིན་ཆེན་པོ་དེ་བཀའ་དྲིན་ཆུང་ཆུང་ཆགས་འདུག་རོ། འོ་འདི་གཅེས་ལང་ཟེར་བ་དེ་ཟེར་དགོས་དོ། གཅེས་ལང་ལ་མ་བཏང་བར་རན་ཅིང་འཚམ་པ། རན་དང་འཚམ་པ་གཅིག་པ་རེད་ད། རན་ཅིང་འཚམ་པའི་སྒོ་ནས་དྲག་ཙམ་བྱེད་དགོས། སྒོལ་ཟེར་ར་ག་བཏགས་སྒ་ན་རོ་སྒོ་ལ་སྒོལ་ཟེར་ན་དྲག་ཙམ་བྱེད་དགོས་ལབ་རེད། ཕ་ཡིན་པ་ཡིན་ན་རང་གི་བུ་ལ་གཅེས་ལང་ལ་མ་བཏང་བར། གཅེས་ལང་ལ་མ་བཏང་བར་རན་ཅིང་འཚམ་པའི་སྒོ་ནས་དྲག་ཙམ་སྒོལ་ཟེར་དྲག་པོ་བྱེད་པ་ཟེར་བ་དེ། ཕར་གི་སྒོལ་བ་སྒོལ་བ་སྒོལ་ཟེར་ཕར་ཀྱང་སྒོལ་ཟེར་ད་དེ་ཟེར་བ་དེ་བྱེད་དགོས་ལབ་རེད། ད་ཚིག་རྐང་གཉིས་འགྲིག་གི། ད་ཚིག་རྐང་གསུམ་པ་ཟེར་ད། མ་བསླབས་སུས་ཀྱང་མི་གོ་ལེགས་པར་བསླབ། མ་ཤེས། མ་ལབ་པ་ལ་མི་ཤེས་ལ་རེད། མ་ལབ་པ་སུས་ཤེས་མ་རེད། ཁ་སང་མ་ལབ་པ་ལ་སུས་ཀྱང་མ་ཤེས། ལབ་ན་མ་ཤེས་ལྟས་ངན་ཡིན་ལབ་རེད། མ་ལབ་པ་ལ་མཁས་པ་མིན། མ་ལབ་པ་ལ་མཁས་པ་མིན། ལབ་ན་མ་ཤེས་ལྟས་ངན་ཡིན་ཟེར། འོ་འདི་ནང་བཞིན་བྱས་ཙང་མ་ལབ་པ་ཟེར་འདུག་འདི། ཤེས་བྱ་ཡོན་ཏན་ལྟ་བུར་མཚོན་ན། ཤེས་བྱ་ཡོན་ཏན་ཆ་བཞག་པ་ཡིན་ན། མཚོན་ན་ཆ་བཞག་པ་ཡིན་ན། མ་ལབ་པར་སུས་ཀྱང་གོ་བ་ལེན་མི་ཐུབ་པས་ལེགས་པར་བསླབ་དགོས་པ་དང་། འོ་ལ་དགེ་བའི་བཤེས་གཉེན་ཡིན་ན་རེད། སུ་ཡིན་པ་ཡིན་ན་བསླབ་ས་ཞིག་ཡོད་པ་ཡིན་ན། མ་བསླབ་པ་ལ་སུས་ཀྱང་གོ་བ་ལེན་ཐུབ་ཀྱི་མ་རེད། ཧ་གོ་ཐུབ་ཀྱི་མ་རེད། བྱས་ཙང་ལེགས་པོ་ཡག་པོ་ཅིག་བསླབ་དགོས་རེད་ལབ་རེད། ད་ཚིག་རྐང་མཐའ་མ་དེ། མ་བྱས་གཉེན་ཡང་མི་འཁོར་བག་རེ་སྟེར་ཟེར་འདུག་ཨ། རང་ངོས་ནས་སེར་སྣ་བྱས་ནས། རང་ངོས་ནས་སེར་སྣ་བྱས་ནས་གཞན་ལ་དགོས་རྒྱུ་མ་སྤྲད་པ་ཡིན་ཡང་། མ་སྤྲད་པ་ཡིན་ན། ཡིན་ཡང་མ་ད་མ་སྤྲད་པ་ཡིན་ན། མ་སྤྲད་པ་ཡིན་ན། འདུག་སྟེ་རང་ངོས་ནས་སེར་སྣ་བྱས་ནས་གཞན་ལ་དགོས་རྒྱུ་མ་སྤྲད་པ་ཡིན་ན། གཉེན་སྤུན་ཡང་གཞན་པ་ཕར་བཞག་སྤུན་ཡང་གཉེན་སྤུན་ཡང་གཞན་པ་མི་གཞན་པ་ཕར་བཞག་ལབ་རེད། གཉེན་སྤུན་ཡང་རང་གི་འཁྲིས་ལ་རང་གི་ཉེ་འཁོར་ལ། འཁོར་མཁན་དཀོན་པས་ཡོང་མཁན་དཀོན་པས་བག་རེ་སྟེ་ཏོག་ཙམ་སྤྲད་དགོས་ས་མ་གོ་མི་འདུག་མ་ག་ས་མ་བྱས་གཉེན་ཡང་མི་འཁོར་བག་རེ་ཏོག་ཏོག་ཙམ་ངེས་པར་སེར་སྣ་སྤང་སྟེར་དགོས་རེད། འོ་དེ་རིང་གི་ཚིག་རྐང་དང་པོ་འགྲེལ་བཤད་དེ་ཟིན་པ་བྱས། ད་དེ་རིང་གི་བསླབ་ཡག་གི་གཉིས་པ་ཤོ་ལོ་ཀ་21་པ་དེ། དམྱལ་བར་འཆོར་བའི་དགྲ་བོ་རིང་མ་འཇུག་མདོ་དམྱལ་བ་ཟེར། དམྱལ་བ་ཟེར་འདི་རང་གི་གཉའ་རིས་ཟེར་བ། དཔེར་ན་ང་ཚོ་རྒྱལ་པོ་གཉའ་ཁྲི་བཙན་པོ་དང་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་དེ་མི་ཤེས་རབ་12་ཅིག་གི་དམྱལ་བ་ལ་ཁྲིད་ཕྱིན་ནས་གཉའ་རིས་སྒང་ལ་འདི་འཇིམ་སྤུངས་པའི་སྒང་ལ་འོ་ད་ཞུ་བ་གདན་ཞུ་བ་དེ་གཉའ་ཁྲི་བཙན་པོ་ཟེར་ཡོད་བ། དམྱལ་བར་འཆོར་བའི་འཆོར་བ་ཟེར་ད་སྒང་མཆོང་ཡོད་བ་ཟེར། འཆོར་བ་སྒང་མཆོང་ཡོད་བ། དགྲ་བོ་ཚང་མ་གི་རིང་ཟེར་དུས་ང་ལ་སྔ་མ་སྐྱག་ལངས་མ་བཏང་ཟེར་ལབ་རེད། སུའི་ཧ་མ་གཏོང་བ། ལན་གསུམ་པ་རྒྱ་ཕན་མི་ཕན་ཉམ་ཆུང་ཟེར། རང་ལ་མི་མང་ཉམ་ཆུང་། རྒྱལ་པོ་ཡིན་པ་ཡིན་ན་རྒྱལ་པོ་ནང་མི་མང་ནང་ལ་མི་མང་ཉམ་ཆུང་ཡོང་གི་རེད། རྒྱུ་ཆ་ནས་དཔལ་འབྱོར་ཉམ་ཆུང་ཡོང་གི་རེད། མི་ཁོང་སྤྱི་བཏང་གི་ལུས་ངག་ཡིད་གསུམ་གི་ལུས་ཀྱི་སྤྱོད་ངག་གི་སྤྱོད་པ་དཔེ་ཡ་རབས་ཚུལ་ལྡན་ཉམ་ཆུང་དེ་འདྲ་ཡོང་གི་རེད་བ། རྒྱུ་ན་མེད་པའི་ཉམ་ཆུང་དེ་འདྲ་ཡོང་གི་རེད་བ། མ་ནོར། གང་བཅོལ་གང་བཅོལ་བ་གང་བཅོལ་བ་ཟེར་ན་ལས་ཀ་བྱེད་རོགས་ཟེར། གོ་ཆོད་པོ་མི་དེ་གོ་ཆོད་པོ་ཞེ་པོ་ཡོད། ཕན་ཐོགས་པོ་གོ་ཆོད་པོ། གང་ཤེས་ད་འདི་ན་ཚིག་རྐང་གསུམ་མ་ཡོད་མ་རེད་ཡང་། ག་ས་འདི། ད་ལྟ་ཚིག་རྐང་འགྲེལ་བཤད་ཚིག་དོན་ཐོག་ན་དམྱལ་བར་འཆོར་བའི་དགྲ་བོ་རིང་མ་འཇུག་འོ་དམྱལ་བར་འཆོར་བའི་སུས་ཀྱང་མི་ཤེས། ཉམ་ཆུང་རེ་མ་བོར། རེ་མ་བོར། ཉམ་ཆུང་ར་འབྲིང་ར་ས་རེ་བོར། རེ་བོར་བ་སོགས་སྣང་ཆུང་དཔེ་མི་སྲིད་ཀྱི་སྣང་ཆུང་བཏང་བ། ན་ར་ས་རེ་བོར་བ་རེས་སུ་བོར་བ་སོགས་སྣང་ཆུང་བཏང་བ། ཐོ་མ་སོགས་པ་སྣང་མེད་བཏང་བ་ཟེར་ཀྱང་རེ་མ་བོར་ལབ་ར། གང་བྱུང་གང་བཅོལ་གོ་ཆོད་བྱུང་བ་དྲིན་གྱི་དྲིན་ཟེར་ན་གཡོག་རེད་བ། དྲིན་གྱི་རབས་ལབ་རེད། ཞེས་ཚིག་རྐང་གསུམ་གྱི་འགྲེལ་བཤད་ནི། ཁྱེད་རང་གིས་དམྱལ་བར་འཆོར་བའམ། དམྱལ་བར་འཆོར་བ་སོགས་ཧ་གོ་མེད། འཆོར་བའམ་ཧ་གོ་མེད་ན་འཆོར་བའམ། དབང་ཆེ་བ་དེ་ལ། དབང་ཆེ་བའི་མི་དེ་ལ། ལང་ཤོར་དེས། ལང་ཤོར་ལ་དེ་ལ་མ་ད་དེ་ལང་ཤོར་མ་གཏོང་། ལང་ཤོར་མ་གཏོང་། སྐྱག་ལང་ལ་མ་ཤོར་ལབ་རེད། དམྱལ་བ་རུང་བའི་དམྱལ་བ་ག་ས་དམྱལ་བ་འཆོར་བའི་དགྲ་བོ་རིང་མ་འཇུག་ཟེར་དོ་དེ། ག་ས་འདི། སུས་ཀྱང་མི་ཕན་ཉམ་ཆུང་ཉམ་ཆུང་རེ་མ་བོར། སུས་ཀྱང་མི་ཕན་ཉམ་ཆུང་རེ་མི་བོར་དེ་འདི་ཤེས་སོ་དོ། ད་ག་ས་མ་ཤོར་བ་གཏོང་མི་དགོས་ས། ད་དེ་འདི་ན་ལ་གང་ཟག་ཕལ་བ་ཡིན་རུང་ཟེར་ལབ་རེད། སུས་ཀྱང་རེ་ག་ས་འདི་དང་སུས་ཀྱང་མི་ཕན་ཉམ་ཆུང་རེ་མ་བོར་ཟེར་ཏེ་དམྱལ་བ་རིང་བའི་དགྲ་བོ་འཆོར་མ་འཇུག་ཡ་བྱེད། སུས་ཀྱང་མི་ཕན་ཉམ་ཆུང་ག་ས་སུས་ཀྱང་མི་ཤེས་ཉམ་ཆུང་རེ་མ་བོར་ཟེར་འོ་དེ་འདྲ་ཞིག་བར་ད། གང་ཟག་ཕལ་བ་ཡིན་རུང་མི་མང་ཉམ་ཆུང་ཅིག་ཡིན་རུང་དེ་ལ་རེ་མི་དགོས། རེ་དགོས་ཀྱི་བསམ་པའི་འདུ་ཤེས་ཀྱིས་ད་ཁོ་ལ་རེ་དགོས་མེད་བསམ་པའི་འདུ་ཤེས་ཀྱིས་ད་ཁྱེད་རང་གི་ཡུལ་གྱི་ནང་ལ་མི་མང་ཉམ་ཆུང་བྱས་པ་ཡིན་ན་མི་མང་ཕལ་པ་བྱས་ན་གང་ཟག་ཕལ་བ་དེ་ཡིན་རུང་དེ་ལ་རེ་མི་དགོས་པའི་འདུ་ཤེས། འདུ་ཤེས་ཟེར་ན་བསམ་བློ། འདུ་ཤེས་ཀྱིས་མཐོང་ཆུང་བཏང་མི་རུང་ཟེར་ལབ་རེད། ཁྱེད་རང་རེ་བ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་བོད་པའི་གཏམ་དཔེ་ནང་ཡོད་བ། ལྟ་བ་མི་རང་ལ་རེ་དགོས་པ་དང་མི་རང་ལྟ་བ་ལ་རེ་དགོས་ཟེར། དཔེར་ན་ང་བོད་གངས་ཅན་ལྗོངས་ལ་ཡིན་པ་ཡིན་ན་ང་ཚོ་ཕར་ལ་འགྲུལ་བཞུད་བྱས་ཏེ་རྟ་ཞོན་ནས་འགྲོ་ཡས་དེ་འགྲུལ་བཞུད་ཡག་ཤོས་དེ་རེད་བ། ད་འགྲུལ་བཞུད་ཀྱི་བརྒྱུད་ལམ་ཡག་ཤོས་རྟ་ཞོན་འགྲོ་ཡས་དེ་རེད་བ། ད་མི་གཅིག་ཉི་མ་གཅིག་མི་གཅིག་རྟ་ཞོན་འགྲོ་གི་ཡོད་པ་ཡིན་ན་མི་གཅིག་གོམ་པ་རྒྱག་འགྲོ་གི་ཡོད་པ་ཡིན་ན་མི་གོམ་པ་རྒྱབ་མཁན་དེ་གི་མི་རྟ་ཞོན་མཁན་དེ་ལ་སྐུ་མཁྱེན་ལྟོས་ཤིག་ང་དེ་རོགས་པ་བྱེད་རོགས་ཟེར་ལབ་སྲིད་པ་རེད་བ། ཡང་ཉི་མ་གཅིག་རྟ་ཞོན་འགྲོ་མཁན་དེ་ལ་དཀའ་ངལ་འཕྲད་ནས་གོམ་པ་རྒྱབ་འགྲོ་མཁན་ཞིག་མ་རེད། ཁོ་ལ་ཡང་ད་ག་ས་ཁྱེད་ལ་ང་རོགས་པ་བྱེད་ན་ལབ་དགོས་རེད་བ། ཧ་གོ་ཡ་མི་འདུག་བ། འོ་དེ་ཟེར་བ་རེད། གང་ཟག་ཕལ་པ་ཡིན་རུང་ག་ས་དེ་ལ་ག་ས་དེ་དང་དེ་ལ་རེ་མི་དགོས་པའི་འདུ་ཤེས་ཀྱིས་མཐོང་ཆུང་བཏང་མི་རུང་། གང་ལ་ཞེ་ན། མ་འོངས་པར་ མ་འོངས་པ་སུས་ཕན་ཐོགས་མི་ཤེས། ལས་མ་འོངས་པ་ང་སུ་གཅིག་ལ་སུས་ཀྱིས་ཁྱེད་རང་རྟ་ཞོན་མཁན་དེ་ཁྱེད་རང་ཕན་ཐོགས་ཡོད་ན། ཕྱུག་པོ་གཅིག་གིས་ཁྱེད་རང་ཕན་ཐོགས་ཀྱི་ཡོད་ན། ཉམ་ཆུང་གཅིག་གིས་ཕན་ཐོགས་ཀྱི་ཡོད་ན་ཁྱོད་རང་བཤད་ཤེས་ཡོད་མ་རེད་ལབ་རེད། གཅིག་བྱས་ན་མི་ཕྱུག་པོ་དེ་མིན་པ་གི་མི་ཉམ་ཆུང་གཅིག་གིས་ཁྱེད་རང་དཔེ་མི་སྲིད་ཀྱི་ཕན་ཐོགས་ཁོས་ཕན་ཐོགས་བྱེད་ཐུབ་ནུས་པ་ཡོད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་མིན་ཡང་ན་སྤྱི་ཚོགས་ནང་ལ་མི་ཉམ་ཆུང་ལ་མཐོང་ཆུང་མ་བཏང་ལབ་རེད། ད་ཚིག་རྐང་གསུམ་པ་འདི་ཞིག་རེད་ད། གང་ག་ས་གང་བཅོལ་གོ་ཆོད་བྱེད་པ་དྲིན་གྱི་མཆོག་སོ། རང་གི་ལས་དོན་གང་མངགས་པ། གང་བཅོལ་བ་གང་མངགས་པ། མངགས་པ་དེ་ཕན་ཐོགས་པོ་དང་ཕན་ཐོགས་པོ་དང་དོ། དཔེར་ན་མི་གཅིག་གིས་ཁྱེད་རང་ལ་ལས་ཀ་ཅིག་མངགས་པ་ཡིན་ན། ལས་ཀ་བྱེད་མངགས་པ་ཡིན་ན་ཕན་ཐོགས་པོ་དང་གོ་ཆོད་པོ་བྱེད་ཐུབ་པ། བྱེད་ཐུབ་མཁན་དེ། བྱེད་ཐུབ་མཁན་དེ་གཡོག་པོའི་ནང་ནས་རབ་ཡིན། ཁྱེད་རང་གཡོག་པོའི་ནང་ནས་མི་མང་གི་གཡོག་པོ་མཆོག་དེ་རབ་ཡག་ཤོས་དོ་དེ་རེད། ཁྱེད་རང་གི་ལས་ཀ་ཁོ་གང་བཅོལ་བ། ཁྱེད་ལས་ཀ་འདི་བྱེད་ཤོག་ཟེར་ལབ་པ་ཡིན་ན། ལས་ཀ་འདི་བྱེད་ཤོག་ལབ་པ་དང་གོ་ཆོད་པོ་དང་ཕན་ཐོགས་པོ་དང་གོ་ཆོད་པོ་བྱེད་པ་ཡིན་ན། འོ་དེ་ཁྱེད་རང་གི་གཡོག་པོའི་ནང་ནས་གཡོག་པོ་ཡག་ཤོས་དེ་རེད་ད་ཟེར། འོ་འདི་བར་དུ་དེ་རིང་གི་ཚིག་རྐང་ཚིགས་བཅད་གཉིས་པ། ཚིག་རྐང་དང་པོ་དེ་ལ་ཚིགས་བཅད་ཏག་ཏག་བྱས། དེ་རིང་གི་བཤད་ཡག་གི་གཉིས་པ་དེ་ལ་ཚིག་རྐང་གསུམ་གྱི་འགྲེལ་བཤད་དེ་ཚར་བ་བྱས། ད་དེ་རིང་གི་བསླབ་པར་བྱ་བ་གི་གསུམ་པ་དེ་ཡང་ན་ཤོ་ལོ་ཀ་ཟེར་བ་ནི་22པ་དེ་ད་ཡག་པོ་ཞེ་པོ་ཡོད་འདི། ཁྲམ། ད་མི་ཁྲམ་པ། མི་དེ་ཁྲམ་པ་ཞེ་པོ་ཡོད་ཟེར་འདུག་མ་མ་ཁྲམ་གི་མར་རྫུན་རེད། རྫུན་ཁྲམ་པ་མ་རེད། ར་ཛ་ད་རྫུན། རྫུན་ཟེར་ན་སྐྱག་རྫུན་བཤད་པ། ང་ལུས་ཀྱི་ངག་གི་མི་དགེ་བ་ཞིག་རྫུན་ཕྲ་མ་ཚིག་རྩུབ་ངག་རྫུན་ཟེར་སྐྱག་རྫུན་བཤད་པ། མཐོང་བ་ལ་མ་མཐོང་། བྱས་པ་ལ་བྱས་ལ་བྱས་ཡིན་ན་མ་བྱས་ཟེར་སྐྱག་རྫུན་བཤད་ཀྱི་རོ། རྫུན་ཟེར་ལབ་པ་དེ། གཡོ་སྒྱུ་ཟེར་ན་མགོ་སྐོར་དང་གཡོ་སྒྱུ། མི་དེ་གཡོ་སྒྱུ་ཚ་པོ་ཞེ་པོ་ཡོད་རེད་ཟེར། ད་གཡོ་སྒྱུ་བཀྲམ་ལ་ཚ་པོ་ཞེ་པོ། མི་མགོ་སྐོར་བ་ལ་ཕེ་མཁས་པ་བྱས་པ་དེ་གཡོ་སྒྱུ་ཟེར་ལབ་རེད། མི་ཤེས། ནམ་ཕུགས་ཟེར་ཡང་ནམ་ཕུགས་གང་དྲིན་ཚ་ཡིན་པ་ལས་མ་འོངས་པ་ཟེར་ཡིན་པ། ནམ་ཕུགས་དྲིན་བ་ར་ཏ་ཏྲ་གུ་དྲིན་ན་དྲིན། ན་དྲིན་ཆེན་དྲིན་དུ་མ་རེད་ད། བཀའ་དྲིན་དྲིན་ལ་ཐ་ར་ཏྲ་ཏྲ་དྲིན་ན་འདྲ། བ་ར་ཏ་བ་ར་ཏྲ་གུ་བ་ར་ཏ་ཏྲ་གུ་དྲིན་ན་དྲིན་འདྲ་བ། དཔེར་ན་ང་ཚོ་འདི་གཟིགས་དོ། དེང་སང་ཅ་ལག་དཔེ་མི་སྲིད་ཆོམ་ལ་ཅ་ལག་འབྲིང་པོ་འདུག་གཟིགས་དོ། འོ་འདི་ཡི་གེ་བྲིས་དུས་ག་ལ་བ་ར་ཏ་ཏྲ་གུ་དྲིན་ན་དྲིན་བྲིས་ཡ་རེད། ཅ་ལག་འབྲིང་པོ་འདུག་ཟེར་བྱས་ར། ང་ཚོ་ཡི་ཁ་ནས་བཤད་པའི་སྐབས་ལ་ཅ་ལག་འབྲིང་པོ་འདུག་ཟེར་ཡོད་དེ། ཡི་གེ་བྲིས་པའི་སྐབས་ལ་བ་ར་ཏ་ཏྲ་གུ་དྲིན་ན་དྲིན་བྲིས་དགོས། ཅ་ལག་འབྲིང་པོ་ཟེར་ཏེ། ཁ་ཉུང་ཁ་ཉུང་ཉུང་། ཁ་ཉུང་ཉུང་སྐུ་མེད་ཟེར་གི་མི་གཞན་པ་ལ་ཁ་མི་གཏོང་གི། སྐད་ཆ་བཤད་དགོས་ཡ་དེ་བཤད། མ་བཤད་གི་རྩ་བ་ནས་མི་བཤད། མི་གཞན་ལ་ཁ་མི་གཏོང་གི། རྒྱབ་བཤད་མི་རྒྱག་ཁ་ཉུང་ཉུང་། ཁ་ཉུང་ཉུང་ཟེར་ན་མི་ལ་ཁ་མང་པོ་སྐད་ཆ་མ་རོ། མི་ཁ་གཅིག་མ་གཏོགས་ཡོད་ཁོ་མེད་བ་ལ། ཡིན་ན་ག་དུས་ཡིན་ན་སྐད་ཆ་མིའི་ཇུས་གཏོགས་ཤ་སྟག་བྱས་དེ་ནས་སྐད་ཆ་བཤད་དེ་འཇོག་རོ། དེ་ལ་ཁ་ཉུང་ཟེར་ལབ་རེད། ན་ནིང་ང་ཚོ་འདི་ག་ས་ཕ་གི་ནང་ལ་པ་ད་ང་བྱས་སོང་། དེ་ན་ཡོད། བཤེས་པའི་སྤྲིངས་ཡིག་ནང་ལ་གཅིག་ཡོད་སོང་ཅོ། ཁ་ཉུང་། ལག་པ་གཙང་བ་ཟེར། འོ་ད་ལག་པ་མི་གཙང་གཙང་། ལག་པ་གཙང་མ་ཡོད་མ་ཟེར་རྐུན་མ་ཡིན་པ། ལག་པ་གཙང་བ་ཟེར་རྐུན་མ་མི་རྐུ་མཁན་དེ་རེད་བ། འོ་ལག་པ་གཙང་བ་ཡོན་ཏན་མཆོག་བྱེད་ཡུལ། ལས་ཀ་བྱེད་པ་དེ་ཡུལ་ཆེན་པོ། བྱེད་ཡུལ་ཆེ་ན་ས་ཧ་ཅང་ཤས་ཆེ་དྲགས། ཆེ་ན་ས་ཧ་ཅང་ཤས་ཆེ་དྲགས་ན། ལས་ལ་ལས་རང་གི་ལས་ཀ་གང་བྱེད་ངོ་སོ་ཆུང་དོ། ཁྱེད་རང་ང་ལ་མི་གཅིག་ཁྱེད་ལ་ཕན་ཐོགས་བྱས་པ་ཡིན་ན། ཁོས་ཕན་ཐོགས་བྱས་པ་དེ་མི་གཞན་པས་ཁྱེད་ལ་བཤད་ཡོད་པ་ཡིན་ན། འོ་དྲིན་དྲན་མ་ཡང་གནས་ག་ས་སྒང་དུ་ཡོད་བ། དྲིན་དེ་རང་གི་བཀའ་དྲིན་གང་བྱས་པ་དེ་མང་པོ་བཤད་སོང་ན། གནས་གཞན་པ་ལོགས་སུ་སྒང་ལ་ས་སྐྱ་པ་དང་ནི་བཤད་པ་འདི་ག་ས་འདི་ལུགས་སྲོལ་བསླབ་བྱ་ན་ཡོད། བྱེད་ཡུལ་ཆེ་ན་གནས་གཞན་པ་ལོགས་སྒང་དུ་ཤིང་ཚ་ཡིན་པ། རང་གི་གང་བྱས་པ་དེ་དྲིན་དྲན་མང་ན། དྲིན་དྲན་ཡ་དེ་བཀའ་དྲིན་བྱས་པ་དེ་བཤད་ཡ་མང་དྲགས་ན་ཕར་ཕྱོགས་མི་ཡང་གཞན་པ་ལོག་འགྲོ་ཟེར། འོ་འདི་ནང་ལ་རང་གི་གང་ཕན་ཐོགས་པ་དེ་བྱེད་ཡུལ་བྱེད་དེ་ངོ་དཔེ་མི་སྲིད་པ་ལ། ཁྱེད་རང་ངས་འདི་བྱས་བྱས་ངོ་སོ་ཞིག་ད་དེ་ཁྱེད་རང་གང་བྱས་པ་དེ་ངོ་སོ་མེད་ཟེར་ཀྱང་ངོ་སོ་ཆུང་། ཁ་གདངས་ཟེར། འོ་ཁ་གདངས། མི་ཕན་གཞན་པ་རྩ་ནས་ཟ་ཡ་ཡོད་ན་ཁ་གདངས་བསྡད་ཡིན། ཁ་གདངས་ག་དུས་མི་གཞན་པ་རྩ་ནས་ཡོད་ན་ག་ཚད་མགོ་སྐོར་ལེན་དེ་ཁ་གདངས། འབར་གཏམ་ཟེར། སོ་སོར་གང་ཡོད་རྩ་བ་ཉིད་མི་སྤྲད་མཁན། སོ་སོ་འདི་སོ་སོ་ལག་པ་ན་སྒོར་མོ་གཅིག་ཡོད་པ་ཡིན་ན་དེ་མ་བཏང་ཞིག་འབར་འབར་ན་བསྡམས་བསྡད་ཆོག་འབར་གཏམ་ཟེར། འོ་འབར་མི་དང་འབྲེལ་མི་དང་ས་ཧ་མ་གོ་དང་འོ་དེ་མི་ཁ་གདངས་དང་འབར་མི་དང་འོ་འབར་ར་འགྲོ་འབྲེལ་ལ་འབྲེལ་བ་བྱེད་པ་ཡིན་ན་ཕུང་གི་རེད། འོ་དེ་དང་པོ་ཚིག་གི་འགྲེལ་བཤད་དེ་ད་ཀློག་གི་ཡིན། ད་རྫུན་དང་གཡོ་སྒྱུ་མི་ཤེས་ནམ་ཕུགས་དྲིན་ཟེར་དོ། རྫུན་དང་གཡོ་སྒྱུ་མི་ཤེས་ནམ་ཕུགས་དྲིན། ཁ་ཉུང་ལག་པ་གཙང་བ་ཡོན་ཏན་མཆོག་བྱེད་ཡུལ་ཆེ་ན་གཉེན་ཡང་། བྱེད་ཡུལ་ཆེ་ན་ལས་ལ་ངོ་སོ་ཆུང་། ཁ་གདངས་འབར་གཏམ་མི་དང་འབྲེལ་བྱེད་ཕུང་། ཞེས་པའི་འགྲེལ་བཤད་ནི། རྫུན་མི་ཤེས་མཁན་དང་། འོ་རྫུན་དང་། རྫུན་མི་ཤེས་མཁན་དང་མི་གཞན་ལ་གཡོ་སྒྱུ་མགོ་སྐོར། གཡོ་སྒྱུ་མགོ་སྐོར་གཏོང་མི་ཤེས་མཁན་དེ་ཟེར་དོ། རྫུན་མི་ཤེས་མཁན་དང་མི་གཞན་ལ་གཡོ་སྒྱུ་མགོ་སྐོར་མི་ཤེས་མཁན་མགོ་སྐོར་གཏོང་མི་ཤེས་མཁན་དེ། སླད་མ་འོངས་པར། སླད་མ་འོངས་པར་སྤྱི་ཚོགས་ནང་ལ་མཐོང་ཆེ་བོ། ད་གང་ག་ཟེར་ན་རྫུན་དང་གཡོ་སྒྱུ་མི་ཤེས་ནམ་ཕུགས་དྲིན་ཟེར། སྐྱག་རྫུན་བཤད་དེ་མི་གཞན་མགོ་སྐོར་བློས་མང་པོ། ཁྱེད་རང་སྤྱི་ཚོགས་ནང་ལ་དྲིན་ཆེ་གི་ཟེར་ན་ཅ་ལག་ནང་བཞིན་དྲིན་པོ་སྐད་ཆ་མ་རེད། ཁྱེད་རང་སྤྱི་ཚོགས་ནང་ལ་མཐོང་ཆེན་པོ་ཡོང་གི་རེད་ལབ་པ་རེད། རེད་བ། དཔེར་ན་ཅ་ལག་ཅིག་ཡོད་པ་ཡིན་ན་ཅ་ལག་དེ་དཔེ་མི་སྲིད་མི་ཅ་ལག་ཡག་པོ་ཡིན་ན་ཅ་ལག་དེ་དྲིན་པོ་ཞེ་པོ་འདུག་ཟེར་གི་ར། མི་དེ་སྤྱི་ཚོགས་ནང་དྲིན་པོ་ཡོད་ཟེར་བའི་སྐབས་ལ་མི་དེ་ཡ་རབས་ཡོད་པ་ཡིན་ན། སྐྱག་རྫུན་མི་བཤད་མཁན་མགོ་སྐོར་མི་གཏོང་མཁན་མི་དེ་སྤྱི་ཚོགས་ནང་ལ་དྲིན་པོ་ཡོང་གི་རེད། མི་གིས་མཐོང་ཆེན་པོ་སྤྲད་ཀྱི་རེད་ལ། དོ་མགོ་སྐོར་མི་གཏོང་མཁན་མི་བཤད་མཁན་དེ་ལ་སླད་མ་འོངས་པར་མི་སྤྱི་ཚོགས་ནང་མཐོང་ཆེན་པོ་སྤྲད་ཀྱི་རེད་ལབ་རེད། རྫུན་དང་གཡོ་སྒྱུ་མི་ཤེས་ནམ་བུ་དྲིན། ང་ཚོ་ཅ་ལག་དྲིན་པ་ཟེར་ཡོད་ར། མི་དེ་སྤྱི་ཚོགས་ནང་དྲིན་པོ་ཡོད་སོང་ཅ་ལག་བཙོང་བཞག་སྐད་ཆ་མ་རེད་བ། སྤྱི་ཚོགས་ནང་ལ་མཐོང་ཆེན་པོ་ཡོད་རེད་ཟེར་དོ་དེ་རེད། ད་དེ་ཁ་ཉུང་ལག་པ་གཙང་བ་ཡོན་ཏན་མཆོག་ཟེར་དེ་ར། གཏམ་འཆལ་མི་བཤད་མཁན་མི་ཤོད་མཁན་དོ། གཏམ་འཆལ་མི་ཤོད། ག་དུས་ཡིན་ན་དགོས་ཡག་གི་སྐད་ཆ་མ་གཏོགས་གང་བྱུང་མང་བྱུང་མིའི་ཇུས་གཏོགས་བྱས་ནས་མིའི་ཇུས་གཏོགས་ཤ་སྟག་བྱས་ནས་སྐད་ཆ་མི་ཤོད་མཁན་དེ་གཅིག་བྱས་ལ་རེད། ལག་པ་གཙང་མ་ལག་པ་གཙང་མ་སྟེ་ལག་པ་གཙང་མ་སྟེ་ཧ་གོ་མེད་ན་རྐུན་མ་མི་རྐུ་མཁན་དེ་ཡོན་ཏན་གྱི་ནང་ནས་མཆོག་ཏུ་གྱུར་པའོ། མཆོག་ཏུ་གྱུར་པ་ཡིན་དོ་དེ། ཁ་ཉུང་གཏམ་འཆལ་མི་བཤད་མཁན། ལག་པ་གཙང་མ་དེ་རྐུན་མ་མི་རྐུ་མཁན་དེ་སྤྱི་ཚོགས་ནང་ལ་ཡོན་ཏན་ནང་ནས་ཡོན་ཏན་ནང་ལ་མཆོག་ཏུ་གྱུར་པའི་ཡོན་ཏན་དེ་དེ་རེད་ཟེར། ཁ་ཉུང་ལག་པ་གཙང་བ་ཡོན་ཏན་མཆོག་ད་གསུམ་པ་དེ། བྱེད་ཡུལ་ཅི་ན་ལས་ལ་ངོ་སོ་ཆུང་ཟེར། འདུག་རྐུན་མ་འདུག་ག་ས་འདི་མི་ཤོད་མཁན་དེ་རྐུན་མ་མི་རྐུ་མཁན་དེ་གྱུར་པ་ཡིན་ལ། རང་མི་གཞན་རང་གི་མི་གཞན་ག་ས་མི་གཞན་གང་བྱེད་པ་རྣམས་ཟེར། ཨོ་རང་གི་འདུག་རང་གིས་རང་གི་མི་གཞན་གྱི་ཆེད་ལ། རང་གི་མི་གཞན་གྱི་ཆེད་གང་བྱེད་པ་རྣམས། ཁྱེད་རང་གི་མི་གཞན་པ་ཅིག་ལ་ཕན་ཐོགས་བྱས་པ་ཡིན་ན། རང་གི་མི་གཞན་གྱི་ཆེད་གང་བྱེད་པ་རྣམས་བྱེད་ཡུལ་ཆེ་དྲགས་ན། བྱེད་ཡུལ་ཧ་ཅང་བཤད་ཡ་མང་དྲགས་ན། ཆ་འདྲ་པོ་ཆེ་ས་ཆེ་ཟེར་ན་ཧ་ཅང་ཟེར་ཡོད་རོ། བྱེད་ཡུལ་ཆེ་དྲགས་ན་ཟེར་འདི་ན་ཆ་འདྲ་པོ་གཅིག་མ་བྲིས་ཡོད་མ་རེད། ད་ཆེ་ཆེ་རེད་ཟེར་ན་སྒང་འདི་ལ་ཆ་འདྲ་པོ་ཆེ་ས་ཆེ་ས་ཡོད་པ་ཡིན་ན་ཧ་ཅང་ཟེར་དེ་རོ། མི་འདུག་རང་གི་མི་གཞན་ལ། མི་གཞན་གྱི་ཆེད་གང་བྱེད་པ་རྣམས་བྱེད་ཡུལ་ཆེ་དྲགས་ན་ངོ་སོ་ཆུང་དུ་འགྲོ་བས་འགྲོ་ཆུང་འགྲོ་བས་འགྲོ་གི་འགྲོ་གི་རེད། གཟབ་དགོས། ག་དུས་གཟབ་གཟབ་བྱེད་ལབ་རེད། ད་འོག་དེ་གལ་ཆེ་ཤོས་དེ་རེད། མཐའ་མ་དེ། ཁ་གདངས་འབར་གཏམ་དེ་ལས་སླ་བོ་རེད། གང་ཟག་གང་ཞིག་མི་གཞན་གྱི་སར་ཟ་རྒྱུ་ཡོད་ན་འདོད་རྔམ་གྱིས་ཁ་གདངས་ནས་བསྡད་པ་དང་འདུག་གང་ཟག་གང་ཞིག་མི་གཞན་གྱི་སར་མི་གཞན་གྱི་འཁྲིས་ལ་ཟ་རྒྱུ་ཡོད་ན་འདོད་རྔམ་གྱིས་ཁ་གདངས་ནས་བསྡད་པ་དང་། རང་གི་ཕྱོགས་ནས་གཅིག་ཀྱང་མ་ཕོད་བཏང་མི་ཕོད་པར། བཏང་མི་ཕོད་ཅ་རང་གི་ཅ་ལག་རང་གི་ཕྱོགས་ལ་ཅ་ལག་བཏང་མི་ཕོད་པར། འབར་བ་བསྡམས་ནས་སྡོད་མཁན། འབར་བ་བསྡམས་ནས་སྡོད་མཁན་དང་འབྲེལ་བ་བྱེད་པ་འབྲེལ་བ་བྱས་ན། རང་ཉིད་ཕུང་བར་འགྱུར་བའོ། སླད་མ་འོངས་པ་ཁྱེད་རང་དཀའ་ངལ་འཕྲད་ཀྱི་རེད། འོ་འདི་བར་དུ་དེ་རིང་གི་ཤོ་ལོ་ཀ་གསུམ། ཤོ་ལོ་ཀ་གཅིག་ལ་ཚིག་རྐང་གསུམ་མེད་པ་བྱས། ཤོ་ལོ་ཀ་22་དང་21་པོ་དེ་ལ་ག་ས་འདི། 20་པ་དང་21་པ་དེ་ལ་ཤོ་ལོ་ཀ་ག་ས་22་པ་ཤོ་ལོ་ཀ་ཏག་ཏག་ཡོད་པ་བྱས། 21་པ་དེ་ལ་ཚིག་རྐང་གསུམ་མ་མེད་པ་བྱས། ཡིན་ན་འགྲེལ་བཤད་དེ་ལེགས་པར་དུ་གྲུབ་པ་བྱས། ལེགས་པར་དུ་གྲུབ་པ་དང་ཆབས་ཅིག་ཏུ་འདི་ནང་ལ་ངས་ཕ་གི་ནང་བྲིས་ཡོད་རེད། ཁྱེད་རང་ཚོ་ངེས་པར་དུ་ཕ་གི་ནང་ལ་བྲིས་དེབ་ནང་བྲིས་རོགས་གནང་། བྲིས་དེབ་བསྟན་ཤོག་མང་པོ་ཞུས་ཡིན་ཏེ་བྲིས་དེབ་སྟོན་མཁན་དེ་ཚོ་དགའ་བསུ་ཞུ་གི་ཡོད། བྲིས་དེབ་མ་བསྟན་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མ་རེད། འདི་ན་བྲིས་དེབ་མི་བསྟན་མཁན་ལན་མི་རྒྱབ་མཁན་ངས་ད་ལྟ་རྒན་ལགས་ཡར་བཀའ་འདྲི་ཞུ་ཡ་ཡིན། ཁྱོད་འཛིན་གྲྭ་རྒན་ལགས་ལ་བཀའ་འདྲི་ཞུ། ཁ་རན་མི་ཤེས་ར་བ། ད་བོད་ཡིག་གཅིག་པུ་ཡིན་ན་ཡང་སློབ་ཚན་གཞན་པ་དག་རང་བྱེད་ཀྱི་ཡོད་ན་མི་ཤེས། ཁ་ཤས་ལན་ཁྱོན་སྐྱོན་གྱི་མི་འདུག་ཡང་གཞན་པ་སྐད་ལ་ཡང་མེད་དེ་ཚང་མ་ལ་འཚམས་འདྲི་ཡག་པོ་ཉན་པའི་གི་རེ་བ་ཞུ་གི་ཡོད་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས།